འོ་གླང་དཀར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་གཟའ་པ་སངས་གི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་བདུན་ཕྲག་སྔོན་མ་ནང་ང་ཚོས་ངོ་སྤྲོད་བྱས་ཡ་དེ་ལུང་འདྲེན་20པ་དེ་ངོ་སྤྲོད་བྱས་ཚར་རེད། དེ་འདྲའི་སྒང་ལ་ད་ལུང་འདྲེན་17ནས་20པ་གི་བརྗོད་བྱ་དེ་ངོ་སྤྲོད་བྱས་ཚར་རེད། དེ་ནས་ད་དེ་རིང་ངོ་སྤྲོད་བྱས་ཡ་དེ་ད་གོང་གི་ལུང་འདྲེན་བརྗོད་བྱ་དེ་ཚོ་ལ་ད་སྤྱི་དོན་འདྲ་བོ་ཅིག་རེད། ཨ་ནི་དེའི་སྐོར་ངོ་སྤྲོད་བྱེད་ཀྱི་ཡིན། ད་ཀློག་པ་པོ་ཚོས་གལ་ཏེ་ལུང་འདྲེན་དང་པོ་ནས་20པ་བར་དུ་ཡོད་པའི་བརྗོད་བྱ་ད་མན་ཇུ་སྲིད་གཞུང་གི་གཞུང་ཡིག་གི་ཡིག་ཆ་ངོ་མ། སྐབས་དེའི་ཡིག་ཆ་ངོ་མ་དེ་ཚོ་གི་བདེན་དཔང་བྱེད་རྒྱུ་གི་ཆིན་བཙན་རྒྱལ་གྱིས་བོད་ཀྱི་ཐོག་ལ་སྤེལ་བའི་བྱ་སྤྱོད་དེ་ཚོ་མཐོང་བ་ཡིན་ན། ཨ་ནི་དེ་ནས་ང་ཚོ་ཡང་བསྐྱར་ལེའུ་12པ་གི་དོན་ཚན་གཉིས་པ་ནང་ལོགས་ནས་ད་རྩོམ་པ་པོ་གིས་ཨ་ནི་ད་གྲོང་གསེབ་ཀྱི་ཆོས་དཔང་ལ་དཔེ་བཞག་རྒྱུ་གི་དཔེ་དེ་དཔེ་མཚོན་བཞག་ཡ་དེ་ཨ་ནི་ཧ་ཅང་གི་བཟོད་བསྲན་ཆེན་པོ་དང་ཧ་ཅང་གི་ག་རེ་ཟེར་དགོས་རེད། ཚོད་ཟིན་པའི་ཨ་ནི་དཔེ་མཚོན་ཅིག་མ་རེད་པས། རྒྱུ་མཚན་ག་རེ་ཟེར་ན་ད་དེའི་ནང་ལོགས་ཀྱི་གྲོང་གསེབ་ཀྱི་མན་ཇུ་གི་ཆོས་དཔང་དང་དབྱིན་ཇི་གི་ཆོས་དཔང་གིས་བོད་ཀྱི་བུ་ཆུང་ལ་ད་ཉེས་སྤྱོད་ག་འདྲ་བྱས་ཡོད་ན་གཉེན་སྒྲིག་བྱས་ནས་དེའི་སྐོར་བ། དེའི་གི་དཔེ་མཚོན་དེ་ཨ་ནི་ཅིག་ཧ་ཅང་གི་ཚད་ཟིན་ཡོད་ཡ་དང་ཡང་ན་བཟོད་བསྲན་སྒང་ནས་ཅིག་ག་རེ་ཟེར་དགོས་རེད། ད་ཞེ་དྲག་ཚད་ལས་བརྒལ་མེད་ཡ་དེ་འདྲ་ཅིག་མ་རེད་པས། ད་ཡིན་ན་ཡང་ང་ཚོའི་དེབ་འདི་གི་ཤན་གྱི་ལེའུ་14པ་ལེའུ་15པ་ནང་ལོགས་ནས་ང་ཚོ་རྒྱ་ནག་གི་གཞུང་ཕྱོགས་ཀྱི་ད་ཡིག་ཆ་མང་པོ་ཅིག་གིས་ཨ་ནི་ག་རེ་ཐེར་འདོན་བྱེད་ཀྱི་རེད་ཟེར་ན། ཨ་ནི་མན་ཇུ་བཙན་རྒྱལ་གྱི་བྱ་སྤྱོད་བློ་ཡུལ་དུ་ཤོང་དཀའ་བ་གི་དེ་འདྲ་གི་བྱ་སྤྱོད་མང་པོ་ཞིག་ཨ་ནི་ཐེར་འདོན་བྱེད་ཀྱི་ཡིན་ཟེར་གྱི་འདུག་ད་ཡིན་ན་ཡང་ཀློག་པ་པོ་ལ་ལ་ལ་འདི་འདྲ་གི་དོགས་པ་ཅིག་ཡོང་གི་རེད། གལ་ཏེ་རྒྱ་ནག་ལ་བོད་ཀྱི་བདག་དབང་མེད་ན། དབྱིན་ཇི་རྒྱལ་ཁབ་ཀྱིས་ག་རེ་བྱས་ནས་ཨ་ནི་རྒྱ་ནག་ད་མན་ཇུ་འཚོལ་ནས་ཨ་ནི་མན་ཇུ་ལ་རོགས་པ་བྱེད་ཀྱི་བཅུག་ནས་ཨ་ནི་བོད་ཀྱི་ཁེ་ཕན་དང་བོད་ཀྱི་ཐོབ་ད་དབང་ཆ་དེ་ཚོ་ཨ་ནི་བོད་ཀྱི་ཐོབ་ཐང་དང་བོད་ཀྱི་ནང་ནས་ཁེ་བཟང་ལེན་ཡ་དེ་འདྲ་ག་རེ་བྱེད་དགོས་བྱུང་བ་རེད། གལ་ཏེ་མན་ཇུ་ལ་བོད་ཀྱི་བདག་དབང་མེད་ན། འདི་འདྲ་གི་དོགས་འདྲི་དྲི་བ་ཅིག་བཀོད་པ་ཡིན་ན། ཨ་ནི་ད་ཤན་གྱི་དཔེ་མཚོན་དཔེ་བཞག་པ་གཉིས་ཡོད། འདི་ལ་གཟིགས་རོགས་གནང་ཟེར་འདུག་ད་དང་པོ་དེ། 2007གི་ལོ་རྒྱ་ནག་གི་གློག་བརྙན་འཁྲབ་ཁྲིད་པ་སྐད་གྲགས་ཅན་ལི་ཡང་ཟེར་ཡ་གི་ཨ་ནི་གློག་བརྙན་ཅིག་བཟོས་ཡ་རེད། གློག་བརྙན་དེ་གི་མིང་ལ་ད་མང་ཧྲན་ཟེར་ཡ། མང་ཟེར་ན་ལུང་པ། མྱིག་གིས་མི་རིག་པ་ཤ་ཁོག་རི་ཟེར་ན་ཧྲན་ཟེར་ན་རི་རེད་བ། འོ་དེ་འདྲ་གི་གློག་བརྙན་ཅིག་བཟོས་ཡ་རེད། དེའི་ནང་ནས་ཐེར་འདོན་བྱེད་ཡ་དེ་རྒྱ་ནག་རྒྱལ་ནང་ནས་ཨ་ནི་བུད་མེད་ཉོ་ཚོང་བྱེད་ཀྱི་ཡོད་ཡ། ལྐོག་ཚོང་རྒྱག་གི་ཡོད་ཡ། མི་བཙོང་གི་ཡོད་ཡ། བུད་མེད་ལྷག་པར་དུ་ད་བུད་མེད་བཙོང་གི་ཡོད་ཡ་དེ་འདྲ་གི་གཞི་རྩ་གི་ཨ་ནི་ད་ཁྲིམས་འགལ་གི་ཚོང་ལས་བྱེད་ཀྱི་ཡོད་ཡ་གི་རྣམ་པ་ཅིག་བསྟན་ཡ་རེད། ད་ཧུ་ཟེར་མཁན་གི་མི་ཚོང་བྱེད་མཁན་དེ་གི་ཨ་ནི་ད་བུ་མོ་ཞའོ་པའེ་ཟེར་ཡ་དེ་ཨ་ནི་མགོ་སྐོར་བཏང་ནས་ཨ་ནི་ད་དེ་གྲོང་གསེབ་ཅིག་ལ་ཨ་ནི་མགོ་སྐོར་བཏང་ནས་ཁྲིད་ཡ་རེད། དེ་ནས་བུ་མོ་ལ་ཤི་མ་བཅུག་ནས་ཨ་ནི་ཁོ་རང་གྲོང་གསེབ་དེ་གི་ཞིང་པ་ཧོང་ཟེར་ཡ་གི་མི་དེ་འདྲ་ཅིག་ལ་བཙོང་བ་རེད། དེ་རྗེས་ནས་ད་བུ་མོ་དེ་ཉོ་མཁན་གྱི་ཧོང་ཟེར་ཡ་གི་མི་དེ་གིས་ཨ་ནི་དཔེ་དེ་བློ་སྤོབས་ཆེན་པོའི་སྒང་ནས་ཨ་ནི་ད་ལྟ་ཞའོ་པའེ་ཟེར་ཡ་གི་བུ་མོ་དེ་ལ་ག་རེ་བཤད་དགོས་པ་རེད་ཟེར་ན། ངས་ཡང་ཅིག་ག་རེ་ཟེར་དགོས་ནས་དོན་བསྟན་པའི་ད་དེ་ད་ལྟ་གི་མི་བཙོང་མཁན་གྱི་ཧོ་ཟེར་ཡ་དེ་ལ་དཔེ་དེ་དངུལ་སྤྲད་ཚར་ཡིན། དེ་ཁོ་རང་བཤད་ཆོག་ངས་ཁྱོད་རང་དངུལ་སྤྲད་ནས་ཉོ་ཡ་ཡིན་ཟེར་དེ་འདྲ་བཤད་ཆོག་གི་ཡོད་རེད། བཤད་ཀྱི་ཡོད་རེད། དེ་ནས་མི་བཙོང་མཁན་གྱི་ཧུ་དེ་གིས་ ཧུ་ཟེར་མཁན་གྱི་མི་དེ་གི་ཡང་ག་རེ་བཤད་ཆོག་གི་ཡོད་རེད་ཟེར་ན། ཨ་ནི་ད་གྲོང་གསེབ་འདི་ན་ཡོད་ཡ་གི་ཨ་ནི་ལུང་ཁུག་ལུང་ད་ཅིག་ག་རེ་ཟེར་གྲོང་གསེབ་རེད་གི་ན་ཡོད་གྲོང་གསེབ་འདི་གི་མེ་ཉོ་མཁན་མི་མང་པོ་ཅིག་གིས། ངས་ཁོ་རང་ཚོ་ལ་མེ་བཙོང་གི་ཡོད་ཡ་དེ་ཨ་ནི་ངོས་ལེན་བྱེད་ཀྱི་ཡོད་རེད། དེ་ལས་ཨ་ནི་ངས་བྱེད་རྒྱུ་གི་ངས་མེ་བཙོང་རྒྱུ་གི་བྱ་སྤྱོད་འདི་ཨ་ནི་གནས་ལུགས་དང་མཐུན་པ་ཅིག་ཡིན་པ་མཚོན་གྱི་ཡོད་རེད་ཟེར་དེ་འདྲ་བཤད་ཆོག་གི་རེད། ད་གྲོང་གསེབ་དེ་གི་ཡི་བསྡད་མཁན་གི་ད་གྲོང་མི་དེ་ཚོ་དང་ཨ་ནི་ཉེན་རྟོག་པ་དེ་ཡི་ཉེན་རྟོག་པ་གི་ཡང་སོ་སོ་ལ་སེམས་གསོ་བྱས་ནས་ག་རེ་བཤད་ཆོག་གི་རེད་ཟེར་ན། ད་ཞའོ་པེ་ཟེར་ཡ་དེ། ཞའོ་པེ་ཟེར་ཡ་བུ་མོ་དེ་གི་ཕལ་ཆེར་ད་ལྟ་གི་ཁོ་རང་གི་ཨ་ཁུ། ད་ལྟ་ཧུ་ཟེར་མཁན་དེ་དེ་ལ་ཕལ་ཆེར་བུ་ལོན་ཡོད་སྲིད་པ་རེད། དེ་འདྲ་ཡིན་ཙང་ཨ་ནི་བུ་ལོན་དེ་སེལ་ཡ་གི་ཆེད་དུ་ཨ་ནི་ཨ་ཁུ་ཁོ་རང་འདི་ལ་ད་ག་རེ་གཏའ་མ་བཞག་རྒྱུ་འདྲ་བོ་ཨ་ནི་ཁོ་རང་འདི་བཙོང་བ་ཡིན་གྱི་རེད་ཟེར་དེ་འདྲ་བཤད་ཆོག་གི་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་གལ་ཏེ་བུ་མོ་དེ་རང་དབང་གིས་ཨ་ནི་གྲོང་གསེབ་འདི་དང་ཁ་བྲལ་གི་ཟིག་ན། ཁ་བྲལ་ཡིན་ན་ཨ་ནི་དོན་དམ་པའི་ཨ་ནི་ད་ཁོ་རང་གི་ཨ་ཁུ་ཧུ་ཟེར་མཁན་དང་ཁོ་གཉིས་ལྐོག་འབྲེལ་བྱས་ནས། ཨ་ནི་ང་ཚོ་གྲོང་གསེབ་ཀྱི་མི་མང་ལ་མགོ་སྐོར་བཏང་ནས། གྲོང་གསེབ་ཀྱི་ད་མི་མང་གི་ལག་ནས་ཨ་ནི་གྲོང་གསེབ་པ་གི་ལག་ནས་ཨ་ནི་དངུལ་མགོ་སྐོར་བཏང་བ་མ་རེད་པས། དེ་འདྲ་ཞིག་དེ་འདྲ་དོགས་འདྲི་བྱེད་ཆོག་གི་རེད། ད་མཐའ་མཇུག་གི་མཇུག་དོན་དེ་ག་རེ་རེད་ཟེར་ན། མེ་ལྐོག་ཚོང་བྱེད་མཁན་གྱི་ཧུ་ཟེར་ཡ་དང་མེ་ཉོ་མཁན་གྱི་ཧོང་ཟེར་ཡ་ཁོ་གཉིས་ནོར་ཡོད་པ་མ་རེད། ནོར་རྒྱུ་དེ་སུ་རེད་ཟེར་ན་སྐད་ཆ་མི་ཉན་མཁན། ཁོ་རང་ཚོ་སྐད་ཆ་མི་ཉན་མཁན་གྱི་ཞའོ་པེ་ཟེར་ཡ་བུ་མོ་དེ་རེད་ཟེར་ཡ་གི་མཇུག་དོན་དེ་འདྲ་བཞག་ཡོད་རེད་ཟེར་དེ་རེད། དེ་དཔེ་མཚོན་དང་པོ་རེད། ད་དཔེ་མཚོན་གཉིས་པ་དེ། དུས་རབས་16་པ་དང་དུས་རབས་17་གྱི་སྐབས་ཀྱི་ད་ཨ་མི་རི་ཀ་ས་ཐོག་ལ་ཡོད་མཁན་གྱི་ཨ་ནི་མི་དཀར་པོ་གི་སྲིད་གཞུང་དེ་ཚོ་ལ། སྐབས་དེ་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དང་ཁོ་རང་ཚོ་གི་དཔལ་འབྱོར་གྱི་ནུས་པ་གང་གི་སྒང་ནས་བལྟས་ཡིན་ན་ཡང་ཁོ་རང་ཚོ་གི་གྲུ་གཟིངས། གྲུ་གཟིངས་བཏང་ནས་ཕར་ཨ་ཧྥེ་རི་ཀ་སོང་ནས་ཨ་ནི་ཨ་ཧྥེ་རི་ཀ་གི་མི་ནག་པོ་དེ་ཚོ་བྲན་གཡོག་དེ་ཚོ་ཨ་ནི་ཤར་རྒྱག་གྲུ་གཟིངས་ནང་བཅུག་ནས་དེ་འདྲ་འཁྱེར་ཡོང་ཡག་གི་ནུས་པ་དང་སྟོབས་ཤུགས་དང་ཚང་མ་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་གདམ་ག་སྐབས་དེར་གདམ་ག་ག་རེ་བྱས་ཡོད་རེད་ཟེར་ན། ཁོ་རང་ཚོ་གིས་གྲུ་གཟིངས་བཏང་ནས་ཕར་སོང་ནས་ཨ་ནི་མི་ནག་པོ་བྲན་གཡོག་དེ་འདྲ་བཟུང་ནས་བཙན་བཟུང་བྱས་ནས་ཁྲིད་ཡོང་དགོས་མ་རེད། ཁོ་རང་ཚོ་གི་གདམ་ག་ག་རེ་བྱས་ཡོད་རེད་ཟེར་ན། ཁོ་རང་ཚོ་གི་ཨ་ཧྥེ་རི་ཀ་གི་བྲན་གཡོག་བཙོང་མཁན་གི་ཚོང་པ་དེ་ཚོ་ཁྲིད་ནས་ཨ་ནི་ཁོ་ཚོ་ཉོ་གི་ཡོད། བྲན་གཡོག་ཉོ་གི་ཡོད་རེད། དེ་འདྲ་བྱས་ན་ཨ་ནི་ད་ཨ་མི་རི་ཀ་ལ་ཡོད་མཁན་གྱི་ད་ལྟ་གི་མི་ནག་པོ་ཉོ་མཁན་གྱི་དེ་ཚོ་གིས་སེམས་བདེ་བོ་བྱས་ནས་འདི་འདྲ་བཤད་ཆོག་གི་ཡོད་རེད། མི་འདི་ཚོ་ནི་ཨ་ནི་ཁོ་རང་ཚོ། ཨ་ནི་ཁོ་རང་ཚོ་ཨ་ཧྥེ་རི་ཀ་གི་བྲན་གཡོག་རང་རེད། དེ་འདྲ་བཤད་ཆོག་གི་ཡོད་རེད། དེ་ནས་ད་མི་བཙོང་མཁན་གྱི་ཨ་ཧྥེ་རི་ཀ་གི་བྲན་གཡོག་བཙོང་མཁན་གྱི་དེ་གིས་ག་རེ་བཤད་ཆོག་གི་ཡོད་རེད་ན་འདི་འདྲ་བཤད་ཆོག་གི་ཡོད་རེད། ང་ཚོའི་གི་བྱེད་རྒྱུ་གི་ལས་ཀ་དེ་ང་ཚོའི་གི་སྒྲུབ་རྒྱུ་གི་ལས་དོན་དེ། ཨ་ནི་ཨ་མི་རི་ཀ་ས་ཐོག་ན་ཡོད་མཁན་གི་དཔལ་ཡོན་ལྡན་པའི་རྒྱལ་ཁབ་སྲིད་གཞུང་དེ་ཚོ་གི་ངོས་ལེན་བྱེད་ཀྱི་ཡོད་ཟེར་ཨ་ནི་དེ་འདྲ་བཤད་ཆོག་གི་ཡོད་རེད་ཟེར། འོ་དེ་ལྟ་བུ་རེད། ད་དེ་དང་གོང་གི་དཔེ་མཚོན་དེ་གཉིས་དང་གནས་ལུགས་གཅིག་པ་རེད་ཟེར། དབྱིན་ཇི་ལྟ་བུ་མཚོན་ན། ཨ་ནི་ཁོ་རང་གི་སྐད་ཆ་ཉན་མཁན་གི་ད་ལྟ་ད་尊重དགོས་ཟེར་གི་འདུག་དེ་ག་རེ་ཟེར། མིང་ཙམ་གྱི་བདག་དབང་ཡོད་མཁན་ཟེར་ན་འདྲ། གང་ལྟར་ཀྱང་ད་རྒྱ་ནག་ཁོ་རང་བེད་སྤྱོད་བྱས་ནས། ཨ་ནི་ཁོ་དང་མཉམ་དུ་ཨ་ནི་ཆིངས་ཡིག་བཞག་ནས་ད་བོད་ཀྱི་ཁེ་ཕན་ལ་སོགས་པ་ཨ་ནི་ཁོ་རང་དབྱིན་ཇི་ལ་སྤྲད་ཡ་ཡིན་ན། སྤྲད་ཡ་གི་ཨ་ནི་དེ་འདྲ་ཅིག་སྤྲད་ཡ་གི་ཆེད་དུ་ཨ་ནི་ཁོ་ཚོ་ཆིངས་ཡིག་བཞག་གི་ཡོད་རེད། དེ་ནས་ཨ་ནི་ད་མན་ཇུ་སྲིད་གཞུང་གིས་ཨ་ནི་ཆིངས་ཡིག་བཞག་ཚར་ནས་ཨ་ནི་མན་ཇུ་སྲིད་གཞུང་གིས་ཕར་དབྱིན་ཇི་གི་ཚབ་བྱས་ནས་ཨ་ནི་ཕར་ད་བོད་ལ་བསླབ་བྱ་རྒྱག་པ་དང་བློ་སྒོ་འབྱེད་པ། དེ་འདྲ་བྱས་ནས་བྱས་ཡ། བྱེད་སྟངས་འདིས་ཨ་ནི་དབྱིན་ཇི་གི་ཐད་ཀའི་ད་ལྟ་གི་ད་ཁོ་རང་ཚོ་གི་ཚིག་བེད་སྤྱོད་བྱས་ཡ་ན་ཀླ་ཀློ་དང་ཨ་ནི་ག་རེ་ཟེར་དགོས་རེད། ད་གཏུམ་དྲག་ཅན་གི་བོད་པ་ལ་ཐད་ཀའི་ཨ་ནི་བརྙས་བཅོས་བྱེད་ཡ་ལས་ཨ་ནི་ཅིག་ཡག་ག་དང་ཨ་ནི་ངོ་སོ་ཡོད་པ་དང་ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད། ངོ་སོ་ཡོད་པ་དང་ཨ་ནི་ཅིག་དཔལ་ཡོན་དང་ལྡན་པ་དང་ཡང་ན་ཅིག་ཡ་རབས་ཀྱི་སྐྱེ་སྟངས་ཡིན་པ་དེ་འདྲ་གི་རྣམ་པ་ཅིག་མཚོན་གྱི་ཡོད་རེད། ད་ཆིན་བཙན་རྒྱལ་ལ་མཚོན་ན། ཆིན་བཙན་རྒྱལ་གྱི་ཨ་ནི་ཆབ་འབངས་ཁོ་ལ་ལྟོས་ན། ཁོ་རང་གི་ངོས་ནས་ཨ་ནི་གྱོང་གུན་གཅིག་ཡང་མེད་ཡ་གི་ཨ་ནི་གོ་སྐབས་དེ་ཟིན་ནས་ཨ་ནི་འཛམ་གླིང་གི་རྒྱལ་སྤྱིའི་སྟེང་ནས་ཨ་ནི་རྒྱལ་སྤྱིའི་སྟེང་གི་ད་ཆབ་འབངས་ཆེ་ཤོས་ལ་ཨ་ནི་ལས་དོན་སྒྲུབ་ཡ་དེ་ལས་དོན་བསྒྲུབས་ནས་ཨ་ནི་དེ་ངོ་སོ་བྱེད་ཡ་དང་དེ་དཔེ་ལེན་བྱེད་ཡ་དང་དེ་ལ་ཅིག་ག་རེ་ཟེར་དགོས་རེད། དཔེ་ལེན་བྱེད་ཡ་དང་ག་རེ་ཁ་ཡོད་ངོ་དགའ་བྱེད་ཡ་གི་གོ་སྐབས་ཅིག་དམ་འཛིན་བྱེད་པ་དེ་ཙམ་རེད། འདི་ནི་ཕན་ཚུན་དབྱིན་ཇི་དང་མན་ཇུ་གཉིས་ཆ་གི་ཕན་ཚུན་བེད་སྤྱོད་བྱེད་ཡ་གི་གཉིས་ཕན་གི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེའི་རྐྱེན་གྱིས་ལུང་འདྲེན་20ཐམ་པ་གི་ནང་ལོགས་ཀྱི་ཚིག་དེ། དབྱིན་ཇིའི་སྲིད་གཞུང་གི་ཆིངས་ཡིག་གཉིས་ཀྱི་ནང་ཡོད་པའི་ཆིངས་ཡིག་གཉིས་ཆ་གི་ནང་དུ་ཡོད་པའི་ཐོབ་ཐང་སྲུང་སྐྱོབ་ཁོ་ན་ལས་ཐབས་ཤེས་ཁོ་ན་ལ་ཨ་ནི་ད་ཆིངས་ཡིག་དེ་གཉིས་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཨ་ནི་ཐབས་ཤེས་བྱ་རྒྱུ་ཡིན་ཞེས་བཤད་གོ་ནོ་ཚིག་དེ་རེད་ཟེར། ད་ཆིངས་ཡིག་དེ་གཉིས་དེ་བྱེད་ཡ་དེའི་སྐོར་བཤད་དགོས་རེད་ཟེར། ད་འདི་གི་ཚིག་འདི་གི་ད་གོང་གི་ཨ་མི་རི་ཀ་གི་མི་དཀར་པོ་གི་ཨ་ཧྥི་རི་ཀ་གི་བྲན་གཡོག་མི་ནག་པོ་ཉོ་གི་ཡོད་ཡ་གི་ཨ་ནི་དེ་གི་རིགས་ལམ་དང་དེ་གི་བསམ་བློ་དང་ཨ་ནི་གཅིག་པ་རེད། དེ་གི་བསམ་བློ་དང་ཨ་ནི་གཅིག་པ་དེའི་བསམ་བློ་དེ་བསྟན་གི་ཡོད་པ་རེད་ཟེར་དེ་རེད། ད་རྗེས་ཕྱོགས་ཀྱི་ཨ་ནི་ཕབ་ལེན་གྱི་ག་རེ་བསྟན་ཡོད་པ་རེད་ཟེར་ན། ཆིན་བཙན་རྒྱལ་གྱིས་ད་ཅིག་ཚན་རྩལ་དང་དཔལ་འབྱོར་ཆབ་སྲིད་གི་ཕྱོགས་ཡོངས་ནས་ཨ་ནི་བསྡད་ཐབས་མེད་ཡ་གི་ཨ་ནི་དབྱིན་ཇི་བཙན་རྒྱལ་ལ། ཨ་ནི་ག་རེ་ཟེར་དགོས་རེད། ད་ཇུས་འགོད་དང་ཐབས་ཇུས་བཀོད་ཡ་དེ་ཨ་ནི་ད་མན་ཇུ་བཙན་རྒྱལ་ར་ད་མཚོན་ན་ད་རྗེས་ཕྱོགས་ཀྱི་ཕབ་ལེན་དེའི་སྒང་ནས་བཤད་ན་ཨ་ནི་མན་ཇུ་བཙན་རྒྱལ་ད་ཚན་རྩལ་དང་དཔལ་འབྱོར་དང་ཆབ་སྲིད་གང་གི་ཕྱོགས་ནས་དབྱིན་ཇི་བཙན་རྒྱལ་ལ་བསྡད་ཐབས་མེད་རུང་། ཁོ་རང་གི་གཡོ་ཇུས་འཐེན་ཡ་དེ་ཨ་ནི་དབྱིན་ཇི་བཙན་རྒྱལ་ལས་ལྡབ་མང་པོ་གི་ཨ་ནི་ག་རེ་ཟེར་དགོས་རེད། ད་གཡོ་ཇུས་མང་བ་དང་ཨ་ནི་ཐབས་ཇུས་ནག་པོ་ཡིན་པ་དེ་བསྟན་ཡོད་པ་རེད། ད་ཆན་ལུང་གི་སྐབས་སུ་ཨ་ནི་མན་ཇུ་གཞུང་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གོར་ཁ་གི་གོར་ཁ་གོར་དམག་ལ་ཁ་གཡར་ནས་ཨ་ནི་མན་ཇུའི་དམག་བོད་ལ་ཡོང་བ་རེད། ཨ་ནི་གོ་སྐབས་དེ་ཟིན་ནས་ཨ་ནི་ལྷ་ས་བཟུང་བ་རེད། ད་ལྷ་ས་བཟུང་བ་རེད། ད་ཡིན་ན་ཡང་དམག་ཕྱིར་འཐེན་གྱི་ལོ་བརྒྱ་ཕྲག་ཁ་ཤས་བརྒྱ་ཕྲག་གི་ནང་ལོགས་ནས་ཨ་ནི་མན་ཇུ་ལ་ཨ་ནི་བོད་ལ་དམག་དྲངས་ཡག་གི་ནུས་པ། དམག་གི་ནུས་པ་དང་ཨ་ནི་དམག་གི་སྟོབས་ཤུགས་ལ་བརྟེན་ནས་བོད་དབང་དུ་བསྡུ་བ་གི་ནུས་པ་དེ་མེད་སོང་བ་རེད། ད་ཡན་ཐའེ་ཆིངས་ཡིག་ཟེར་འདི་གིས་ཨ་ནི་དབྱིན་ཇི་གི་ཐེངས་མ་གཉིས་ལ་བོད་ལ་བཙན་འཛུལ་བྱེད་ཡག་གི་ཨ་ནི་འདི་ཡན་ཐའེ་ཆིངས་ཡིག་འདི་ཨ་ནི་དབྱིན་ཇི་གི་བོད་ལ་ཐེངས་མ་གཉིས་ལ་བཙན་འཛུལ་བྱེད་ཡག་འདི་གི་འབྱུང་རྐྱེན་རེད། འདི་གི་དབྱིན་ཇི་གི་བོད་ལ་བཙན་འཛུལ་ཐེངས་མ་གཉིས་བྱེད་ཡག་འདི་གི་བོད་ཀྱི་སྟོབས་ཤུགས་ལ་ཉེན་ཁ་ཆེན་པོ་བཏང་བ་རེད། ཨ་ནི་དེ་ནི་བོད་ཀྱི་སྟོབས་ཤུགས་ཉེན་ཁ་ཆེན་པོ་བཏང་ནས་ཨ་ནི་ད་དབྱིན་ཇི་གི་དམག་ཕར་ཕྱིར་འཐེན་བྱས་པའི་རྗེས་སུ། ཨ་ནི་ད་མན་ཇུ་གི་ད་བོད་ལ་དམག་དྲངས་པ་རེད། ཨ་ནི་ད་ཕྱི་ལོ་1910་གི་ཡས་མས་སྔ་རྗེས་དེ་ལ་ཕྱོགས་མང་པོ་ནས་ཨ་ནི་ད་བོད་གཞུང་གི་དམག་ལ་ཕན་པ་བཟོ་ཡ་དང་། ཨ་ནི་ད་ག་ནང་བཞིན་བོད་ཀྱི་ས་ཁུལ་གཞན་དག་གི་ཨ་ནི་འགོག་རྒོལ་ལ་ཨ་ནི་ཕན་ཁ་ཆེན་པོ་བཟོ་ཡ་རེད། བོད་མི་མང་གི་ཕྱི་ལོ་1912་གི་རྗེས་ནས་ད་གཟོད་ཨ་ནི་ད་མན་ཇུ་གི་དམག་ད་དེ་སྐབས་དེ་ད་མན་ཇུ་ཡོད་མ་རེད་པ། ད་རྒྱ་ནག་གི་དམག་མི་དེ་ཨ་ནི་བོད་གི་ས་ཆ་མང་པོ་ནས་ཨ་ནི་ཁོ་མཐར་སྐྲོད་བྱས་རེད་ཟེར། ད་མཐར་སྐྲོད་བྱེད་རྒྱུ་འདིའི་སྐོར་དེ་ཨ་ནི་དེབ་འདི་གི་སྨད་ཆ་མི་སེར་རྒྱལ་ཁབ་ཁུལ་གྱི་དབང་པོ་ལ་གཟིགས་རོགས་གནང་ཟེར། དེ་རེད། དེ་ནས་ད་ང་ཚོ་ད་ལྟ་ཡང་བསྐྱར་ལུང་འདྲེན་བདུན་པ་གི་མགོ་དེ་ལ་ཨ་ནི་བོད་པ་གིས་ཤེས་པ་མ་རེད་ཟེར། ཨ་ནི་ཚིག་དེ་ལ་ཨ་ནི་ཡང་བསྐྱར་ཅིག་བསམ་བློ་བཏང་ཡིན་ན། ཨ་ནི་མི་གཞན་དག་བཙོང་ཡ་ཟེར་ན་འདྲ། ད་མི་གཞན་དག་ལ་མགོ་སྐོར་བཏང་ཡ་ཟེར་ན་འདྲ། དེའི་གི་རྣམ་པ་འདྲ་བོ་ཨ་ནི་རིམ་པ་གསུམ་ཡོད་རེད། མི་གཅིག་བཙོང་བ་ཡིན་ན་དེ་ལ་བཙོང་སྟངས་འདྲ་བོ་ད་ཅིག་རིམ་པ་གསུམ་འདྲ་བོ་ཅིག་ཡོད་རེད། ད་རིམ་པ་དང་པོ་དེ་དཔེར་ན་དུས་རབས་18་19་ནང་ལོགས་ལ་ཨ་ནི་ཨ་མི་རི་ཀ་གི་མི་དཀར་པོ་དེ་ཚོ་གི་ཨ་ནི་ད་མི་ནག་པོ་གི་བྲན་གཡོག་ཉོ་ཚོང་བྱེད་ཡག་གི་དེ་རེད། དེ་དང་ཨ་ནི་དེབ་འདི་གི་ལེའུ་བམ་པོ་གསུམ་པ་གི་ལེའུ་བཞི་པའི་དོན་ཚན་བརྒྱད་པ་གི་ནང་ལོགས་ནས་ཆིན་རྒྱལ་ཁབ་ཆེན་མོ་གི་ཨ་ནི་ག་རེ་ཟེར་དགོས་རེད། མི་ཉོ་ཚོང་གི་ལམ་ལུགས་དང་སྒྲིག་གཞི་ཡོད་ཡ་དེ་ལྟ་བུ་རེད། ད་འདི་གཉིས་ཆ་མཚོན་ན་ག་འདྲ་འདྲ་བོ་རེད་ཟེར་ན། མི་བཙོང་གི་ཡོད་ཡ་གི་མི་དེ་གི་གསལ་བོ་བྱས་ནས་སོ་སོ་བཙོང་གི་ཡོད་ཡ་དེ་ཧ་གོ་གི་ཡོད་རེད། དེ་མ་ཚད་ད་ད་ལྟ་གི་བཙོང་ཡ་དེ་ལ་ཕར་བཙོང་ཡ་དང་ཡང་ན་ཉོ་ཡ་ལ་སོགས་པ་དེ་ཨ་ནི་བཙོང་མཁན་དང་ཉོ་མཁན་གྱི་ག་འདྲ་གོ་སྒྲིག་བྱས་ཡོད་ན་དེ་ད་ངོས་ལེན་མ་བྱས་རང་བྱས་བྱས་ནས་ནི་ངོས་ལེན་བྱེད་ཀྱི་ཡོད་ཡ་དེ་འདྲ་བདེན་པ་རེད། དེ་ཡིན་པའི་ཆ་ནས་ད་འདི་འདྲ་གི་ཉོ་ཚོང་གི་བརྒྱུད་རིམ་འདིའི་ནང་ལོགས་ནས། ཉོ་ཚོང་གི་བརྒྱུད་རིམ་འདིའི་ནང་ལོགས་ནས་ཕལ་ཆེར་ཅིག་ཨ་ནི་ག་རེ་ཟེར་དགོས་རེད། མི་ཉོ་མཁན་དེ་ལ་ཨ་ནི་ཅིག་ཁྲིམས་མཐུན་གྱི་དབང་ཆ་ཡོད་ཡ་དེ་ཕལ་ཆེར་ཅིག་ བདག་སྐྱོང་བྱེད་ཐུབ་ཀྱི་ཡོད་ཡ། ཨ་ནི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་འདི་ནས་ཁོ་འགྲེལ་བཤད་རྒྱག་ཡ་དེ་འདི་ནས་མི་ཆོས་རིང་ལུགས་ཀྱི་ཀུན་སྤྱོད་ཀྱི་གནད་དོན་སྐོར་ལ་ཨ་ནི་བསམ་བློ་མ་བཏང་བའི་སྒོ་ནས་དང་དེའི་བགྲོ་གླེང་མ་བྱས་ནས་ཨ་ནི་བཤད་ཀྱི་ཡོད་ཟེར་གོ་དེ་རེད། ད་རིམ་པ་གཉིས་པ་དེ། ད་ལྟ་གོང་ནས་གློག་བརྙན་ཅིག་སྤེལ་བཞག་རྒྱུ་དེའི་རྣམ་པ་དེ་རེད། ད་དང་ཐོག་ད་ལྟ་མི་བཙོང་མཁན་གྱི་ཧོ་ཟེར་ཡ་དེ་གི་ཨ་ནི་བུ་མོ་དེ་མགོ་སྐོར་བཏང་ནས། བུ་མོ་ཞའོ་པེ་ཟེར་ཡ་དེ་ལ་ག་རེ་བཤད་ཡ་རེད་ཟེར་ན། མགོ་སྐོར་བཏང་ནས་ཨ་ནི་ཁོ་རང་གི་བུ་མོ་དེའི་གདོང་པ་དེ་ནས་ངས་ཁྱོད་བཙོང་གི་ཡིན་ཟེར་ཡ་དང་དེ་རྩ་བ་ཉིད་ནས་ཁོ་བཤད་ཕོད་ཀྱི་ཡོད་མ་རེད། འདིས་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། ཨ་ནི་ཕར་བཙོང་མཁན་གྱི་མི། བུ་མོ་བཙོང་མཁན་གྱི་མི་དེ་ལ་ཨ་ནི་ཁོ་རང་ལ་ད་ལྟ་བུ་མོ་དེ་ལ་ཨ་ནི་ད་སྟག་གི་ནང་ན་ཡོད་རྒྱུ་གི་བདག་དབང་ཟེར་ཡ་དེ་མེད་ཡ་རེད། ཐོག་མ་ནས་ཁོ་ལ་བདག་དབང་དེ་མེད་ཡ་རེད། ད་ཡིན་ན་ཡང་རྗེས་ཕྱོགས་ནས། བཙོང་མཁན་དང་ཉོ་མཁན་གྱི་ཕྱོགས་གཉིས་ཆ་ནས། ཕྱོགས་གཉིས་ཆ་ལ་ཨ་ནི་དོན་དངོས་སུ་ཨ་ནི་ཅིག་བཙན་དབང་གིས་ད་ལྟ་གི་ད་ཞའོ་པེ་ཅན་མི་བུ་མོ་དེ་ལ་ཨ་ནི་བཙན་དབང་གིས་ད་ངོས་ལེན་བྱེད་གི་བཅུག་ཡ། ཁོ་རང་ཚོ་གི་གོ་སྒྲིག་ལྟར་ངོས་ལེན་བྱེད་གི་བཅུག་ཡ་ཨ་ནི་དེ་གི་ནུས་པ་དེ་ཡོད་རེད། ད་མི་ཁ་ཤས་དཔེར་ན་གློག་བརྙན་དེའི་ནང་གི་དེའི་ནང་ལ་ཡོད་མཁན་གྱི་མྱི་ཉོ་མཁན་གྱི་གྲོང་གསེབ་ཀྱི་མི་དེ་ཚོ་དང་ཨ་ནི་ཉེན་རྟོག་པ་ལ་སོགས་པ་གི་བསམ་བློ་བཏང་སྟངས་དང་ཨ་ནི་ཁོ་རང་ཚོ་རིན་ཐང་ལྟ་ཚུལ་སྒང་ནས། རྗེས་སུ་ཨ་ནི་ཁོ་རང་ལ་བཙན་དབང་གིས་ངོས་ལེན་བྱེད་གི་བཅུག་ཡ་དང་ཁོ་རང་གིས་ངོས་ལེན་བྱེད་ཡ་འདི་གིས། ཅིག་ཕལ་ཆེར་ད་ལྟ་ཉོ་ཚོང་བྱེད་ཡ། ད་ལྟ་ཉོ་ཚོང་བྱེད་མཁན་གྱི་བུ་མོ་ཞའོ་པེ་ཟེར་ཡ་དེ་ལ་ཨ་ནི་ཉོ་མཁན་དང་བཙོང་མཁན་གཉིས་ཆ་གི་ལ་ཨ་ནི་དཔེ་དེ་ད་ལྟ་ཞའོ་པེ་ཟེར་དེའི་སྒང་ལ་ཅིག་དེའི་སྒང་ལ་ཨ་ནི་བདག་དབང་ལག་བསྟར་བྱེད་ཀྱི་ཡོད་ཡ་གི་དེའི་ངོས་འཛིན་ཅིག་དེ་འདྲ་བསམ་ཐུབ་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ཁོ་འགྲེལ་བཤད་ལ། འདིའི་ནང་ལོགས་ནས་ང་ཚོས་ད་ལྟ་གི་མི་ཆོས་ཀུན་སྤྱོད་ལ་སོགས་པ་གི་གནད་དོན་དེ་གླེང་གི་མིན་ཟེར་གོ་རེད། དེ་རེད། མ་གླེང་ནས་ཨ་ནི་བཤད་ན་དེ་འདྲ་རེད་ཟེར་གོ་རེད། ད་རིམ་པ་གསུམ་པ་དེ། རིམ་པ་གསུམ་པ་དེ་ད་ཨ་ནི་ད་རེས་ཨ་ནི་ཆིན་བཙན་རྒྱལ་གྱི་བོད་པ་བཙོང་རྒྱུ་གི་ཨ་ནི་གནས་སྟངས་དེ་འདྲ་རེད་ཟེར། བོད་ཀྱི་ཁེ་ཕན་བཙོང་དུས་སྒང་ལ་ཨ་ནི་ལྐོག་ནས་ཙང་ཨ་ནི་བོད་གཞུང་ལ་ཤེས་གི་བཅུག་ཕོད་ཀྱི་ཡོད་མ་རེད་ཟེར། ཨ་ནི་བཙོང་བའི་རྗེས་སུ་ཡང་ལོ་10་ལ། ཨ་ནི་ད་ཤུགས་བརྒྱབ་ནས་འབད་བརྩོན་བྱས་རུང་ཨ་ནི་ད་ཅིག་ཕྱི་རྐྱེན་གང་གི་དབང་ནས་ཨ་ནི་བོད་གཞུང་ལ་དེ་ངོས་ལེན་བྱེད་གི་བཅུག་ཐུབ་ཡོད་མ་རེད། དེ་འདྲའི་ཆ་ནས་ད་འདི་གོང་གི་རིམ་པ་དང་པོ་དང་རིམ་པ་གཉིས་པ་གཉིས་དང་གི་རྣམ་པ་དང་བསྡུར་ན། ཨ་ནི་རིམ་པ་གསུམ་པ་གི་ད་སྨན་བཅོས་ཀྱི་ལས་སྟངས་འདི། ད་ཉོ་ཚོང་གི་བརྒྱུད་རིམ་འདིའི་ནང་ལོགས་ནས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། བོད་བཙོང་མཁན་གྱི་སྨན་བཅོས་དེ་ལ་ཐོག་མཐའ་བར་གསུམ་དུ་བོད་ཀྱི་ཐོག་ལ་ཨེག་སི་བདག་དབང་གཅིག་གཅིག་གཅིག་གི་བདག་དབང་མིག་མིག་མིག་གི་བདག་དབང་ཟེར་ཡ་དེ་སྤུ་ཙམ་ཡང་མེད་པ་དེ་ཨ་ནི་བདེན་དཔང་བྱས་ཡོད་རེད་ཟེར་ཡ་དེ། ལགས་སོ། ད་དེ་ནས་ད་རེས་ཀྱི་ངོ་སྤྲོད་བྱེད་ཡ་གཉིས་པ་དེ། ལེའུ་12་པ་གི་དོན་ཚན་དྲུག་པའི་ནང་གསེས་བཞི་པ་དེ། ད་མན་ཇུ་དང་རྒྱ་ནག་དམར་ཤོག་གི་ད་ལྟ་བོད་དོན་ཨ་མ་ཧྲིན་ཐའེ་དང་ཨ་ནི་ད་ག་ནང་བཞིན་ཆིན་སྲིད་གཞུང་གི་བོད་ཕར་བཙོང་རྒྱུ་གི་སྲིད་ཇུས་དེ་ལ། རྒྱ་ནག་དམར་ཤོག་གཞུང་དང་དམར་ཤོག་གཞུང་གི་དང་ཨ་ནི་ཆིན་སྲིད་གཞུང་གི་དེ་ལ་དཔེ་དེ་ད་ག་རེ་ཟེར་དགོས་རེད། ངོས་ལེན་བྱེད་ཀྱི་ཡོད་ཡ། དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ་དེ་རེད། དེའི་ཨ་ནི་ཁུངས་གཏུགས་དང་དེ་ར་སྤྲོད་བྱེད་ཡ་དེ་རེད། ད་འདི་ནི་ད་ལྟ་སྐབས་དེའི་གི་བོད་སྡོད་ཨམ་བན་དང་མན་ཇུ་གི་བོད་བཙོང་རྒྱུ་གི་སྲིད་ཇུས་དེ་ལ་ཆིན་སྲིད་གཞུང་དང་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ངོས་ལེན་བྱེད་ཀྱི་ཡོད་ཡ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ་དང་དེ་འགྲིག་བསྡད་ཡོད་ཡ་ལ་ནོར་འཁྲུལ་མེད་ཡ་དང་དེ་འགྲིག་བསྡད་ཡོད་ཡ་ངོས་ལེན་བྱེད་ཀྱི་ཡོད་ཡ་གི་ཨ་ནི་དེ་ཨ་ནི་ར་སྤྲོད་དང་ཨ་ནི་ཁུངས་གཏུགས་ཡིག་ཆ་གི་ཁུངས་གཏུགས་བྱེད་ཡ་དེ་རེད། ད་གཤམ་གྱི་ལུང་འདྲེན་འདི་ལུང་འདྲེན་ནང་ལོགས་ནས་ནི་ཆིན་སྲིད་གཞུང་གི་ངོས་འཛིན་བྱེད་ཡ་དེ་ད་ལྟ་བོད་སྡོད་ཨམ་བན་ཧྲིན་ཐའེ་གིས་ཨ་ནི་ད་ལྟ་དབྱིན་ཇི་གི་ཐོག་མར་བོད་ལ་བཙན་འཛུལ་བྱས་པའི་སྐབས་ཀྱི་བྱ་སྤྱོད་དང་རྣམ་འགྱུར་དང་། དེ་ཨ་ནི་ཆིན་སྲིད་གཞུང་ཆིན་སྲིད་གཞུང་དེ་ཀྲུང་དབྱང་སྲིད་གཞུང་གི་ལངས་ཕྱོགས་དང་གཅིག་གྱུར་ཡིན་པ། དེ་བསྟན་ཡོད་རེད་ཟེར་དེ་རེད། ད་ལུང་འདྲེན་21པ་དེ་རེད། ལུང་འདྲེན་21པ་དེ། དེ་ཀོང་ཞི་ཁྲི་ལོ་16་ཟླ་བ་2པའི་ཚེས་26། ད་ཧྲིན་ཐའེ་ཡི་གི་ཆིན་སྲིད་གཞུང་ལ་ཕུལ་རྒྱུ་གི་སྙན་ཞུ་རེད་ཤག་ད་སྐུ་གཡོག་ང་གི་ང་ཨ་ནི་ད་ལྟ་རྒྱ་གར་གི་བང་ལ་དེ་ཤ་ལ་སོང་ནས་ཨ་ནི་ད་ལྟ་རྒྱ་གར་གི་སྤྱི་ཁྱབ་ལན་ཤི་ཏན་ཟེར་ཡ་འདིའི་མཉམ་དུ་ཨ་ནི་བདེ་བླག་ངང་ད་ལྟ་ཆིངས་ཡིག་བཞག་པ་ཡིན་ཟེར། ད་ཆིངས་ཡིག་དེ་རྒྱ་དབྱིན་བོད་དང་རྒྱ་གར་གྱི་ཆིངས་ཡིག་ཟེར་ཏེ། ཆིངས་ཡིག་དེ་བཞག་ཡིན་ཟེར། ལན་ཤི་ཏན་གྱིས་ཨ་ནི་ད་དཔེ་དེ་མི་ཡ་རབས་ཁ་བཟང་པོ་མི་དཔེ་དེ་ཡག་པོ་ཡིན་པ་དེ་འདྲ་རེད་ཟེར། ཨ་ནི་ཁོ་ཐེངས་མང་པོ་ལ་ང་དཔེ་དེ་གདན་འདྲེན་བྱས་ནས། ང་དང་ཨ་ནི་ངའི་ཞབས་གྲས་ཚང་མ་ཨ་ནི་ཁོ་རང་ཚོ་གི་ད་གྲོང་ཁྱེར་དང་ཨ་ནི་ད་དམག་གི་དྲག་ཆས་སྐོར་ལ་ཨ་ནི་ལྟ་སྐོར་ལ་ཁྲིད་སོང་ཟེར། དེ་མ་ཚད་མིའི་ངག་ནས་ང་ཚོ་ཨ་ནི་སྤྱི་ཁྱབ་ཁོ་རང་གི་གྲུ་གཟིངས་ནང་ལ་བསྡད་བཞུགས་ནས་ཨ་ནི་ད་ལྟ་ད་ཅིག་ལྟ་སྐོར་ལ་དེ་འདྲ་ཁྲིད་སོང་ཟེར། ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱི་ཨ་ནི་རྒྱ་གར་ལ་དེ་བཅའ་སྡོད་བྱས་པའི་ལས་ཁུངས་སོ་སོ་གི་མཐོ་རིམ་དཔོན་རིགས་དེ་ཚོ་དང་། ད་ནང་བཞིན་ད་སྤྱི་ཁྱབ་ཀྱི་གཤམ་ལ་ཡོད་ཡ་གི་དཔོན་རིགས་དེ་ཚོ་ཚང་མ་གི་ཨ་ནི་གཅིག་རྗེས་གཉིས་མཐུད་གི་འཚང་ཁ་ཤིག་ཤིག་གི་ང་རང་ད་ལྟ་མགྲོན་པོ་བྱས་ནས་ཨ་ནི་གསོལ་སྟོན་བྱས་སོང་ཟེར། དེ་ནས་ཁྱོད་ཀྱིས་ང་རང་ཡང་དེ་ངོས་ལེན་མ་བྱས་ཡ་དེ་འདྲ་སྟབས་བདེ་བོ་མི་འདུག་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ད་ཁོ་རང་ཚོ་ཅིག་མགྲོན་པོ་བྱས་ཡ་ནང་བཞིན་འགྲོ་ཡ་ལ་སོགས་པ་དེའི་སྒང་ནས་ཨ་ནི་དཔེ་དེ་དུས་ཚོད་དེ་ལ་ཚ་བོ་ཞེ་པོ་བྱུང་སོང་ཟེར། ད་གསོལ་སྟོན་རབ་དང་རིམ་པ་ཞིག་ནས་ཨ་ནི་དཔེ་དེ་ད་ཅིག་དེ་ལ་ཚ་བོ་འདྲ་བོ་ཆགས་སོང་ཟེར། ད་འདི་རྒྱ་གར་ལ་བསྡད་མཁན་གྱི་དབྱིན་ཇི་དཔོན་རིགས་དེ་ཚོས་བཤད་ན། ད་ང་ཚོའི་དཔེ་དེ་ད་ཁ་ཤས་འདུམ་འགྲིག་ཐེངས་མང་པོ་བྱས་འདུམ་འགྲིག་ཐེངས་མང་པོ་བྱས་པའི་རྐྱེན་གྱིས། དེ་ལ་བརྟེན་ནས་ཨ་ནི་དབྱིན་ཇི་གི་ད་ལྟ་བོད་ཀྱི་བོད་ཧྥན་གི་ད་བོད་པ་གི་ལས་རྒྱུ་གི་ནོར་འཁྲུལ་དེ་ཚོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གུ་ཡངས་དང་དེ་ལ་ད་ཅིག་འཁོན་སེམས་དང་དེ་འདྲ་མི་བྱེད་དེ་གུ་ཡངས་བཏང་ངེས་ཡིན་ཟེར་གི་འདུག་ཟེར། དེ་འདི་ག་ལ་སྐུ་གཡོག་གི་ག་རེ་ལན་རྒྱག་ཡིན་ཟེར་ན། ད་བོད་པ་ཟེར་ཡ་དེ་ཀླ་ཀློ་གཏི་མུག་ཨ་ནི་གླེན་པ་ཡིན་པ། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ཁོ་རང་ཚོ་གི་མངའ་ཁོངས་དེ་ཡག་པོ་ཅིག་སྲུང་གི་མ་རེད། སྲུང་ཐུབ་ཀྱི་མ་རེད། ད་ད་རེས་ང་ཚོ་རྒྱལ་ཁབ་གཉིས་ཀྱི་ཨ་ནི་བློན་ཆེན་ཚང་མ་འཛོམས་ནས་ཨ་ནི་དེ་ཐག་གཅོད་བྱེད་ཡ་རེད། ད་ནས་བཟུང་སྟེ་ཨ་ནི་རྒྱལ་ཁབ་ཀྱི་རྒྱལ་མཚམས་དེ་གསལ་བོ་ཡིན་པ། ཨ་ནི་རྒྱལ་ཁབ་གཉིས་ཀྱིས་ནན་ནན་ཞིབ་ཞིབ་ཨ་ནི་ད་ཞི་བདེ་དང་ཨ་ནི་འབྲེལ་བ་ཡག་པོ་ཆགས་ཡ་དེ་རེད། ད་དབྱིན་ཇིའི་དཔོན་རིགས་ཚོ་དེ་ངས་བཤད་རྒྱུ་དེའི་སྐོར་ནས་ཧ་ཅང་གི་ད་ཅིག་དགའ་སྤྲོ་དགའ་བ་དང་ཨ་ནི་དགའ་སྤྲོ་ཆེན་པོ་བྱུང་འདུག་ངའི་སྐད་ཆ་དེའི་སྐོར་དེ་སྒང་ལ། གོང་ཞུས་ཁྲི་ལོ་16པ་ཟླ་བ་4པའི་ཚེས་13། ཨ་ནི་ད་13གི་ཉི་མ་ཨ་ནི་དེའི་སྙན་ཐོ་འདི་འབྱོར་ནོ་རྗེས་ནས་ཨ་ནི་གོང་མ་གི་ད་སྲིད་གཞུང་གི་མན་ཇུ་སྲིད་གཞུང་གི་གཏོང་རྒྱུ་བཀའ་ཡིག་རེད་ཤག་བཀའ་ཡིག་རེད་ཤག་ད་ད་རེས་བོད་དང་རྒྱ་གར་གི་དམག་འཁྲུག་དེ། དམག་འཁྲུག་གི་སྐབས་འདི་ལ་ཨ་ནི་ད་ཧྲིན་ཐེ་ཇོ་རུང་གིས་དཔེ་དེ། མན་ཇུ་སྲིད་གཞུང་གི་དགོངས་དོན་དེ་གཏིང་ཟབ་པོ་ཤེས་ནས་ཨ་ནི་དེ་ལ་དེ་དཔེ་དེ་ཐབས་བརྒྱ་ཇུས་སྟོང་གི་ཟེར་དགོས་རེད། ད་དེ་ལ་ཇུས་འགོད་དང་ད་ནང་བཞིན་བསླབ་བྱ་བྱས་ནས་ད་གཟོད་གནད་དོན་དེ་ཐག་གིས་ཆོད་པ་རེད། དེའི་དཔེ་དེ། ལས་དོན་དེ་བསྒྲུབས་པ་ཧ་ཅང་ལེགས། ད་ལས་དོན་སྒྲུབ་མཁན་གྱི་དཔོན་རིགས་ཚང་མ་ལ་ཨ་ནི་ད་གཟེངས་རྟགས་སྤྲད་ཀྱི་ཡིན་ཟེར། ད་རྔན་པ་སྤྲད་ཀྱི་ཡིན་ཟེར། བྱ་དགའ་སྤྲད་ཀྱི་ཡིན་ཟེར། དེའི་ནང་ལོགས་ནས་ད་ལྟ་ཏོ་སི་འདི་དཔོན་རིགས་ཀྱི་གོ་གནས་ཅིག་རེད་དེ། འདི་ལ་ཨ་ནི་ད་ལྟ་ཞའོ་ཀྲན་ཤིན་ཟེར་ཡག་ཅིག་འདུག་འདི་དང་ད་འདི་ལ་ད་ཁོ་རང་གོ་གནས་འཕར་ཡ་དང་ཨ་ནི་དེ་ནས་ད་ལྟ་གི་ད་རྔན་པ་སྤྲད་ཡ། དེ་ནས་ཁོ་རང་གོ་གནས་འཕར་ཡ་ད་དེ་གོ་གནས་འཕར་ཡ་དང་ཨ་ནི་ད་གཟེངས་རྟགས་ག་རེ་ག་རེ་སྤྲད་དགོས་ན་དེ་རེད། འོ་ད་དེ། བརྗོད་བྱ་འདི་ད་ལྟ་ལུང་འདྲེན་གྱི་བརྗོད་བྱ་དེ་རེད། ད་བརྗོད་བྱ་དེ་ལ་ནི་ཡེ་ཤུ་དོན་ཚན་ལྔ་འདྲ་ལྔ་འདུག་གཞི་དང་པོ་དེ་ད་ལུང་འདྲེན་འདིའི་ནང་ལོགས་ནས་ཡང་བསྐྱར་ལུང་འདྲེན་འདི་གི་ཡང་བསྐྱར་ད་ལྟ་ག་རེ་ཁུངས་གཏུགས་བྱས་ཡ་རེད་ཟེར་ན་ལེའུ་12པ་གི་ནང་གསེས་དོན་ཚན་གཉིས་པ་གི་ནང་ལོགས་དུ་ང་ཚོ་གི་ད་ལྟ་གྲོང་གསེབ་ཀྱི་ཆོས་དཔང་ལ་དཔེ་བཞག་ཡ་དེ་ཨ་ནི་ཡང་བསྐྱར་ཁུངས་གཏུགས་བྱས་ཐུབ་ཡོད་རེད། རྒྱ་ནག་མན་ཇུའི་སྲིད་གཞུང་གི་གཞུང་ཡིག་ནང་ལོགས་ནས་ང་རྒྱལ་ཆེན་པོའི་སྒང་ནས་ཨ་ནི་ཁོ་རང་དཔེ་དེ་ཁོ་རང་གི་ད་ལྟ་ལྐུགས་པ་ཡིན་མཁན་གྱི་ད་ཀླ་ཀློ་དང་གླེན་རྨོངས་ཡིན་མཁན་གྱི་བོད་པ་བུ་ཆུང་དེ་བཙོང་བ་དང་ཨ་ནི་ད་ནང་བཞིན་ཅིག་ཆོས་དཔང་དང་ཡང་ན་ཅིག་གཞུང་འཛིན་ཁང་གི་བདག་མོ་གི་རྣམ་པ་དང་རྣམ་འགྱུར་དེ་བསྟན་ཡོད་རེད། ཁོ་རང་ཚོ་དེ་འདྲ་དབང་ཆ་ཆེན་པོ་ཡིན་པ་རྣམ་འགྱུར་དེ་བསྟན་ཡོད་རེད། དེ་ནས་ད་ཉོ་མཁན་གྱིས་ད་དབྱིན་ཇིའི་ཆོས་དཔང་དེ་གིས་ཨ་ནི་ཁོ་རང་ལ་དཔེ་དེ་ད་གསོལ་སྟོན་སྟོན་མོ་བྱས་ནས་ཨ་ནི་དེ་ལ་ད་ཅིག་ག་རེ་ཟེར་དགོས་རེད། རྟེན་འབྲེལ་མཚོན་བྱེད་དེ་ཨ་ནི་ལས་དོན་སྒྲུབ་ཡ་དེ་ལ་རྟེན་འབྲེལ་མཚོན་བྱེད་དེ་ཨ་ནི་ད་གསོལ་སྟོན་བྱས་ཡ། དེ་ནས་གང་ལ་ད་ཕར་བཙོང་བཞག་རྒྱུ་གི་ད་བོད་པ་བུ་ཆུང་དེ་ཨ་ནི་དེའི་ནང་ལ་མཉམ་ཞུགས་བྱས་ཡོད་མ་རེད། ད་ཡིན་ན་ཡང་། ད་འདི་གོང་གི་དཔེ་མཚོན་འདི་དང་ལྡོག་སྟེ་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ལ་གཅིག་མཐུན་གྱི་འདིའི་སྐོར་ལ་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་ནག་གི་ད་ལྟ་མན་ཇུ་སྲིད་གཞུང་དང་བོད་གཉིས་ཆ་ལ་དུས་མཉམ་དུ་ཨ་ནི་དབྱིན་ཇི་བཙན་རྒྱལ་པ་གི་ཨ་ནི་བརྙས་བཅོས་བྱེད་ཡ་གི་ཨ་ནི་ཅིག་ཧ་ཅང་གི་ཉམ་ང་བ་གི་ཨ་ནི་རྣམ་པ་དེ་བསྟན་ཡོང་གི་རེད། ཡེ་ཤུ་གཉིས་པ། ད་མན་ཇུ་སྲིད་གཞུང་གི་དཔེ་དེ་དེ་ཅིག་ག་རེ་ཟེར་དགོས་རེད། ང་རྒྱལ་ཆེན་པོ་ན་སྤོབས་པ་ཆེན་པོ་གི་ཨ་ནི་ད་ལྟ་གི་ཆིངས་ཡིག་བཞག་མཁན་གྱི་དུས་སྐབས་ཀྱི་ཨ་ནི་དཔོན་རིགས་མང་པོ་ཅིག་ལ་ཨ་ནི་གོ་གནས་སྤར་ཡ་དང་གཟེངས་རྟགས་སྤྲད་ཡ་དེ་འདྲ་བྱས་ཡོད་རེད། བོད་ཀྱི་ཁེ་ཕན་བཙོང་བོད་བཙོང་མཁན་གྱི་དཔོན་རིགས་མན་ཇུ་གི་དཔོན་རིགས་དེ་ཚོ་ལ་ཨ་ནི་རྔན་པ་སྤྲད་ཡ་དང་གོ་གནས་སྤར་ཡ་དེ་འདྲ་བྱས་ཡོད་རེད། ད་འདིའི་སྐབས་སུ་ཨ་ནི་གོང་གི་ལེའུ་12པ་གི་དོན་ཚན་ལྔ་པའི་ནང་གསེས་གཉིས་པ་ལུང་འདྲེན་དྲུག་པ་བདུན་དྲུག་པ་བརྒྱད་པ་དགུ་པ་ དེའི་ནང་ལོགས་གི་ཆིན་སྲིད་གཞུང་གི་ད་ལྟ་སྐབས་དེའི་གི་བོད་དོན་ཨམ་བན་ནམ་བོད་དོན་བློན་ཆེན་ཝུན་ཧྲུའུ་ལ་བཀའ་བཀྱོན་གནང་ཡག་གི་དེ་དང་ཞིབ་བསྡུར་བྱས་ཡིན་ན། རྒྱུ་མཚན་ག་རེ་ན་སྐབས་དེ་ལ་ཝུན་ཧྲུའུ་གི་ད་ལྟ་དང་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ཕྱོགས་ལ་དེའི་ཚེ་ཅིག་དག་སེལ་བྱེད་ཡ་དང་བོད་ལ་རྒྱུ་མཚན་བོད་པ་བོད་གཞུང་ལ་རྒྱུ་མཚན་ཡོད་པ་སྐོར་ལ་ཨ་ནི་དེའི་ཚེ་བཤད་ཕོད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཝུན་ཧྲུའུ་ཟེར་ཡ་དེ་གི་དཔེ་དེ་ཁོ་རང་གི་ལྟ་བ་དེ་ཚོ་དཔེ་དེ་ལོག་ལྟ་ཡིན་པ་དང་ད་ཁོ་རང་གི་ཤེས་རྒྱ་མེད་ཡ་དང་ཨ་ནི་ཁོ་རང་ནོར་འཁྲུལ་ཡིན་པ་ལ་སོགས་པ་ཨ་ནི། དེ་འདྲའི་འདི་སྒང་ལ་གོང་མ་དཔེ་དེ་ཞུ་དེ་སྒང་ལ་ནི་ཐུགས་ཕན་ཡོད་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་བྲིས་ཡོད་རེད། དེ་གཉིས་ཞིབ་བསྡུར་བྱས་ན་ཨ་ནི་ཡང་ཅིག་ཤེས་ཡ་གི་གནད་དོན་མང་པོ་ཅིག་འདུག་ཟེར་དེ་རེད། ད་ཡིག་ཆ་གསུམ་པ་དེ། ད་ལྟ་ཞའོ་ཀྲེན་ཞན་ཟེར་ཡ་དེ། མིང་འདི། ལེའུ་འདི་གི་ལུང་འདྲེན་11ནང་ལོགས་ནས། ཆིང་གི་ལོ་རྒྱུས་མ་ཟིན་གི་ནང་ལོགས་ནས་ཨ་ནི་ཁོ་རང་དམིགས་བསལ་གྱི་རེད་ཨ་ནི་བྲིས་ཡོད་རེད། ད་ཆིན་སྲིད་གཞུང་གི་ངོས་འཛིན་ག་འདྲ་བྱས་ཡོད་ནི་རེད་ཟེར་ན། ཅིག་ངོས་འཛིན་བྱེད་ཡ་ཟེར་ན་འདྲ། བཟང་ངན་གྱི་དབྱེ་བ་ག་འདྲ་ཅིག་འབྱེད་དགོས་རེད་ཟེར་ན། ཡང་ན། ཆིན་སྲིད་གཞུང་གིས་ད་ལས་དོན་སྒྲུབ་ཡག་པོ་བསྒྲུབས་ཡོད་ཡ་དེ་ངོས་འཛིན་ག་འདྲ་བྱས་ཡོད་རེད་ན། ད་རྒྱ་ནག་གི་དཔོན་རིགས་ཀྱི་ནང་ལོགས་ནས། ལས་དོན་འདིའི་ནང་ལོགས་ནས་བོད་དང་དབྱིན་ཇི་གི་བར་རོ་ནས་ཨ་ནི་ད་བྱས་རྗེས་བཞག་ཡ་གི་རྣམ་པ་དེ་ག་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད་ན། ཨ་ནི་ཕྱིའི་བཙན་འཛུལ་ལ་འགོག་རྒོལ་མི་བྱེད་པ། ད་ནང་བཞིན་དེ་འདྲ་གི་བློ་ཁོག་ཡོད་པ། དེ་ནས་ཕྱིའི་བཙན་འཛུལ་བྱེད་མཁན་གྱི་དགྲ་བོ་དེ་ལ་ཨ་ནི་རྗེས་ཕྱོགས་ཨ་ནི་ག་རེ་ཟེར་དགོས་རེད། བོད་པ་ལ་ཉེས་པ་གཏང་རྒྱུ་ཡིན་པ། རྒྱ་ནག་གི་ཕྱོགས་ནས་ཉེས་པ་གཏང་རྒྱུ་ཡིན་པ་འགན་ལེན་བྱེད་ཐུབ། འགན་ལེན་བྱེད་སྤོབས་པ་ཡོད་པ། དེ་ག་རེ་གྱིས་ཉེས་པ་གཏང་དགོས་རེད་ཟེར་ན། ཨ་ནི་བོད་པ་གིས་ཨ་ནི་སོ་སོ་གི་མངའ་ཁོངས་སྲུང་ཡག་གི་ཆེད་དུ་ཨ་ནི་དགྲ་ལ་འགོག་རྒོལ་བྱེད་ཡ་དེ། དེའི་རྐྱེན་གྱིས་ཨ་ནི་ཁོ་ཉེས་པ་ཡོད་རེད། ཉེས་པ་ཡོད་པ་རེད་ཟེར། འོ་ད་མན་ཇུའི་སྐད་དེ་ངོས་འཛིན་བྱེད་སྟངས་འདྲ་བོ་དེ་འདྲ་རེད་ཟེར་དེ་རེད། ད་བཞི་བ་དེ། རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ནས། ཁོ་རང་ཚོས་གསར་གཏོད་བྱས་ནས་ག་རེ་བདེན་དཔང་བྱེད་ཀྱི་ཡོད་རེད་ཟེར་ན། ད་བོད་རྙིང་པའི་སྤྱི་ཚོགས། བོད་རྙིང་པ་གི་སྤྱི་ཚོགས་དེ་དང་ཨ་ནི་བོད་གཞུང་དེ་ཧ་ཅང་གི་ད་ཞེད་སྣང་ཚ་བོ་ཡོད་པ། ཡིན་ན་ཡང་ད་ཅིག་དཔེ་མཚོན་རང་བཞིན་གྱི་གཞུང་གི་ཡིག་ཆ་ནང་ལོགས་ནས། དཔེར་ན་ལུང་འདྲེན་21ནང་ལོགས་ཀྱི་ད་སྐུ་གཡོག་གི་ཨ་ནི་ཅིག་བོད་པ་ལི་མང་ཅན་དེ་ཚོ་ཟེར་ཡ། ད་གང་ལྟར་ཀྱང་བོད་པ་ལ་མཐོང་ཆུང་བྱེད་ཡ་གི་ཐ་སྙད་བེད་སྤྱོད་བྱེད་ཡ། ཅིག་འདུག་བ། ད་སྐུ་གཡོག་གི་ལན་དུ་ཟེར། 剥粪流氓 ཟེར་བ། ད་འདི་དབྱིན་ཇི་ཡ་ཕར་ཕྱིན་ཚུལ་རེད། ད་བོད་པ་དེ་ཚོ་དཔེ་དེ་流氓 ཡིན་པ་ཟེར་ཡ་གི་ཚིག་འདི་ཚོ་ལ་ནི་བསམ་བློ་གཏང་རྒྱུ་དང་ནི་བསམ་བློ་གཏང་རྒྱུ་མང་པོ་འདུག་ཟེར། ཡིན་ན་ཚིག་གི་མགོ་དེ་ལ་ཨ་ནི་མཐོ་རིམ་དཔོན་རིགས་ཁོ་རང་གིས་ཁོ་རང་ལ་ཨ་ནི་སྐུ་གཡོག་ཟེར་ཡ་དེ་འདྲ་བེད་སྤྱོད་བྱེད་ཡ་དང་། དེ་འདྲ་གི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ནས་ད་ཁོ་རང་ཅིག་རང་བསྟོད་ཀྱི་ཚིག་གི་སོ་སོ་གི་མངའ་ཁོངས་ཡིན་ཟེར་མཁན་གྱི་དེའི་གི་ཨ་ནི་དཔོན་རིགས་གཙོ་བོ་བོད་སྡོད་བློན་ཆེན་གྱི་ཨ་ནི་དབང་སྒྱུར་འོག་ལ་ཡོད་ཡ་མི་མང་སུ་རེད་ན་ཧྥན་ཟེར་ཡ་ཡིན། ད་ཐ་སྙད་དེ་ཚོ་བེད་སྤྱོད་ཅིག་བཏང་ཤེས་དགོས་རེད་དེ་རྒྱ་ཡིག་ནང་། ཨ་ནི་ཧྥན་ཟེར་ཡ་འདི་ཚོ་གི། ད་དེ་མི་མང་ལ་ནི་ཁོ་རང་གི་དབང་ཆ་འོག་ལ་ཡོད་ཡ་དེ་ཚོ་ལ་ཧྥན་ཟེར་ཡ། ད་དེ་མཐོང་ཆུང་དང་དམའ་འབེབས་ཀྱི་ཐ་སྙད་དེ་བེད་སྤྱོད་བྱེད་ཡོད་རེད། ཨ་ནི་དེའི་རྗེས་ནས་ད་ཡོངས་གྲགས་བྱས་ནས་ཨ་ནི་བཙན་རྒྱལ་རིང་ལུགས་པ། བཙན་འཛུལ་པ། ལ་ག་རེ་བྱེད་དགོས་རེད་ན། སོ་སོ་གི་དབང་སྒྱུར་འོག་ལ་ཡོད་ཡ་གི་མི་མང་། དབང་སྒྱུར་ཟེར་ཡ་དེ་རྟགས་ཀྱི་ནང་ལ་བཟུང་རེད། དབང་སྒྱུར་ཟེར་ཡ་གི་མི་མང་དེ་ཚོ་ལ་ཨ་ནི་གླུ་དམངས་ཟེར། ད་དེ་འདྲ་གི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲ་གི་མཐོང་ཆུང་གི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདིའི་གོང་གི་འདི་ཚོ་ཚིག་ཉུང་ཉུང་། ཡིག་འབྲུ་ཁ་ཤས་མཐའ་མེད་རུང་། འདི་གི་ད་སྐབས་དེའི་གི་ཀྲུང་ཧྭ་བཙན་རྒྱལ་གྱི་སྤྱི་ཚོགས་དང་སྲིད་གཞུང་གི་ངོ་བོ་དེ་གསལ་བོ་ཅིག་ཨ་ནི་དེ་ངོ་བོ་དེ་ག་འདྲ་ཅིག་ཡིན་པ་དེ་གསལ་བོ་ཅིག་བསྟན་ཡོད་རེད་ཟེར་ཏེ། ད་ལྔ་པ་དེ། དེའི་ལུང་འདྲེན་དེའི་གི་རྗེས་སུ་ད་ཚིག་ཁོ་རང་ཚོ་གི་སོ་སོའི་མངའ་ཁོངས་དེ་ཡག་པོ་སྲུང་ཐུབ་ཀྱི་མ་རེད་ཟེར་ཡག་གི་དེ་འདྲ་ཚིག་ཅིག་ཡོད་དུ་མ་ལུང་འདྲེན་ན། འདིའི་གི་གསལ་བོ་ཅིག་ག་རེ་བསྟན་རེད་ཟེར་ན། བོད་ནི་ཨ་ནི་ཧྥན་ཁོ་རང་ཚོའི་མངའ་ཁོངས་དེ། ཁོ་རང་ཚོའི་མངའ་ཁོངས་རེད། དེ་འདྲའི་ཆ་ནས་ཨ་ནི་དེ་འདྲ་རེད། དེ་འདྲའི་སྒང་ལ་ད་ཧྥན་ཟེར་ཡ་དེ་དཔེ་དེ་གླུ་དམངས་ཡིན་ཙང་ཨ་ནི་ཁོ་རང་གི་ས་ཆ་དེ་ཡག་པོ་ཅིག་ད་ཁོ་རང་གི་མངའ་ཁོངས་དེ་སྲུང་ཐུབ་ཀྱི་མ་རེད་ཟེར་དེ་རེད། ད་གལ་ཏེ་བོད་དེ་ཨ་ནི་ཁོ་རང་གི་གླུ་དམངས་ཟེར་ཡ། ཀླ་ཀློ་ཟེར་ཡ་དེ་འདྲ། ད་གླུ་དམངས་ཟེར་ཡ་ཚིག་དེ་བེད་སྤྱོད་བྱེད་འདུག་བ། ད་གལ་ཏེ་བོད་དེ་གླུ་དམངས་མ་ཡིན་པའི་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་ཡིན་ན། ཨ་ནི་ད་གླུ་དམངས་ཅན་གྱི་ཧྥན་གྱིས་ཨ་ནི་ས་ཆ་དེ་སྲུང་དགོས་ཀྱི་ཡོད་མ་རེད། དེ་ད་འདི་ད་དོན་དམ་པའི་ཨ་ནི་བོད་མན་ཇུ་གི་མངའ་ཁོངས་མིན་པ་དེ་ཁོ་རང་གི་ངོས་ནས་ཨ་ནི་ངོས་ལེན་བྱས་ཡོད་ཡ་གི་དེ་གསལ་བོ་རེད། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ནས་དམིགས་བསལ་བྱས་ནས་གསལ་བོ་བྱས་ནས་ད་ལྟ་གི་ཧྲིན་ཐའེ་གི་གྲུབ་འབྲས་དང་རྣམ་འགྱུར་དེ་ལ་དཔེ་དེ་ཁས་ལེན་དང་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད། ད་དེའི་དཔེ་བཞག་ཡིན་ན། ད་རྒྱ་ནག་དམར་ཤོག་གི་པར་སྐྲུན་བྱེད་རྒྱུ་གི་ད་དཔེ་དེ་ལོ་རྒྱུས་ཀྱི་དེབ་ཆེན་པོ་འདི་རེད། 清史知识本末ཟེར་ཡ་ཅིག་འདུག་ཨོ་ད་དེབ་འདི་ལྟ་བུ་མཚོན་ན། འདི་ནང་ལོགས་ལ་ཨ་ནི་འདི་ད་དཔེ་མཚོན་གྱི་དེབ་ཅིག་ལ་ཁོ་རང་བཞག་འདུག་ར། ཕལ་ཆེར་ཞིག་ལོ་རྒྱུས་ཆེན་མོ་ཆིང་གི་དོན་རྐྱེན་ལོ་རྒྱུས་རིམ་བཀོད་ཟེར་ཡ་དེ་རེད། དེ་པར་སྐྲུན་བྱས་ཡ་དེ་ཧྲང་ཧའེ་སློབ་གྲྭ་ཆེན་མོའི་པར་སྐྲུན་ཁང་ནང་། དེའི་སྒྲིག་མཁན་དེ་ད་ལྟ་ནན་པིན་ཝུན་ལ་སོགས་པ་མི་མང་པོ་ཞིག་གིས་སྒྲིག་སྦྱོར་བྱས་ཤག་2006་གི་ལོ་ནས་པར་སྐྲུན་བྱས། དེ་གི་ཤོག་གྲངས་3889་གི་ནང་ལོགས་ལ་ཨ་ནི་ད་ལྟ་གི་ཧྲིན་ཐའེ་སྐབས་དེའི་གི་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་ལ་གདེང་འཇོག་བྱས་ཡ་པ་འདྲ། བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་ཧྲིན་ཐའེ་དཔེ་དེ་ཅིག་བློ་རིག་གསལ་བ། ཅིག་བློ་རིག་གསལ་བ། ཨ་ནི་ག་རེ་ཟེར་མི་བརྟན་པོ། དང་ཨ་ནི་དོན་དག་སྒྲུབ་ཡ་ལ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སོ་སོ་ལ་ཅིག་ག་རེ་ཟེར་དགོས་རེད། ད་འདི་གི་བོད་སྡོད་བློན་ཆེན་ཧྲིན་ཐའེ་རིག་པ་གསལ་ལ་བློ་བརྟན་པོ། ཨ་ནི་བསམ་ཕྱོགས་གསལ་བོ། ད་བསམ་བློ་གཏོང་ས་ཕྱོགས་དེ་གསལ་བོ་ཡིན་པ། འུ་ཐུག་པའི་ཕྱི་འབྲེལ་སྒྲུབ་པར་མཁས་པ་རེད་ཟེར། ད་འདི་ལ་འུ་ཐུག་པ། ཨུ་ཐུག་ནས་ཕྱི་འབྲེལ་གྱི་ལས་དོན་སྒྲུབ་པ་ཟེར་འདི། འདི་ལ་ཨ་ནི་ཁོ་མཁས་པོ་རེད་ཟེར་ཁོ་དེ་འདྲ་གདེང་འཇོག་བྱས་པ་རེད་ཟེར། ད་འདི་ནས་ཨ་ནི་ང་ཚོས་ཁ་ཕྱིར་འཁོར་ནས་ད་ངོ་མ་ཨ་ནི་ཕྱིར་ར་བལྟས་ཡ་ན། མན་ཇུ་སྲིད་གཞུང་གི་དང་ཨ་ནི་ད་ལྟ་ཧྲིན་ཐའེ་ཁོ་གཉིས་ཀྱིས་ད་ལུང་འདྲེན་མང་པོ་གི་ནང་ལོགས་ནས་ཨ་ནི་བོད་པ་ལ་དམའ་མོ་བྱེད་ཡ་གི་ཐ་སྙད་དང་ཨ་ནི་ཚིག་རྒྱན་བེད་སྤྱོད་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་ཁོ་རང་དཔེ་དེ་ད་བདག་པོ་ཡིན་མཁན་གི་རྣམ་པ་དེ་ཅིག་དེ། དེ་ནས་ལུང་འདྲེན་15དང་ལུང་འདྲེན་21གི་ནང་ལོགས་ནས། ཨ་ནི་ཧྲིན་ཐའེ་གི་ད་ལྟ་སྙན་ཞུ་ནང་ནས་ད་ལྟ་དབྱིན་ཇི་གི་དཔོན་རིགས་དེ་ཚོ་གི་ད་ལྟ་ད་གྲུབ་འབྲས་ཐོན་ནས་ཨ་ནི་ཁོ་ཚོ་ཆིངས་ཡིག་བཞག་ནས་ཨ་ནི་མཛད་སྒོ་ཚོགས་ཡ་དང་ཨ་ནི་རྟེན་འབྲེལ་བྱེད་ཡ་གི་ཨ་ནི་དེ་གི་ང་རྒྱལ་གི་ཨ་ནི་རྣམ་པ་དེ་ཚོ་ཚིག་དེ་དེ་འདྲ་ན། ད་དེའི་རྗེས་སུ་ང་ཚོ་གི་ད་ལྟ་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་བྱེད་བཞིན་པའི་ཨུ་ཐུག་གི་ཕྱི་འབྲེལ་ཟེར་ཡ་དེ་ལ་བསམ་བློ་ཅིག་བཏང་ཡ་ན། ད་ཨུ་ཐུག་གི་ཕྱི་འབྲེལ་ཟེར་ཡ་དང་འདྲ་མཉམ་མ་ཡིན་པའི་ཆིངས་ཡིག་ཟེར་ཡ་འདི་ཚོ་ལ་སོགས་པ་གི་ཨ་ནི་ལོ་རྒྱུས་ཀྱི་ལྟ་ཚུལ་དེ་ལ་ཨ་ནི་བསམ་བློ་གཏོང་དགོས་ཡ་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་རེད། བསམ་བློ་གཏོང་དགོས་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རིང་འདི་མཚམས་བཞག་གི་ཡིན། འདི་ནི་ད་ལྟ་མཇུག་དོན་ཅིག་ཡོད། ད་ལྟ་ནི་འདི་རིང་པོ་རབ་ཆགས་ས་རེད། ད་རེས་དུས་ཚོད་ད་བདུན་ཕྲག་རྗེས་མ་ནང་བཤད་ཆོག་ཅི། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།